ལ་བསྐྱར་དུ་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་རང་ཉིད་བདེ་པོ་ཡིན། ཨ་ནི་ད་ད་རིང་གི་ད་བརྙན་ཐུང་འདི་ད་ག་འདི་ར་ཆགས་ཡོད་འདུག་ལབ་ན་ར། ཨ་ནི་ད་རིང་ག་རེ་སྟོན་གྱི་ནོ་ཟེར་ན། ཨ་ནི་ཁྱོད་ཚོ་ལ་ཨ་ནི་འདི་སྟོན་དགོས་བསམ་སོང་ར། དེ་ཁྲོམ་ས་དེ་ད་ཁྲོམ་ས། དེ་ཊུར་ཅིག་ཁྲིད་དགོས་བསམ་སོང་ར། འདི་ད་སྐད་ཆ་མང་པོ་མེད། ད་ང་ཚོ་ཁ་ཐུག་ཁྲོམ་ས་ག་ལ་འགྲོ་ཡ་ཡིན། ཨ་ནི་རྣམ་པ་ཚོ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངས་ཁྲོམ་ས་རྣམ་པ། ཁྲོམ་ས་དང་པོ་གཉིས་པ་གསུམ་པ་ལ་ངས་དུས་ཕྱིན་ནས་འདི་སྤྲད་འོ་ར། ཨ་ནི་སྤྲད་པ་ན་གྱི་རྣམ་པ་ཚོ་གིས་ཨ་ནི་ཁྲོམ་ས་ག་གེ་སྙིང་རྗེ་འདུག་ག་གེ་ནི་ཅ་ལག་ཡག་མདོག་ཁ་བ་འདུག་དོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་མཆན་བསྐུར་རོགས་གྱིས་ལབ་ཡིན། ལགས་སོ། ཁ་ཐུག་ང་ཚོ་འགྲོ་དགོས་ར། ལགས་སོ། ད་ང་ཚོ་རྒྱལ་སྒོ་ནང་དུས་འཛུལ་ནས་ཨ་ནི་ད་དུས་སླེབས་པས་ན་ད་མདུན་ངོ་ཕྱོགས་ལ་ད་ང་ཚོ་ཚོང་ཁང་གཅིག་དང་པོ་ད་དེ་ཆགས་བསྡད་ཡོད་རེད། ཨ་ནི་ཚོང་ཁང་དང་པོ་དེ། དེ་འདྲའི་ལོར་ཆགས་བསྡད་ཡོད་རེད། ནང་ནང་ལོགས་གཟིགས་དང་ར། ནི་ཅ་ལག་ཚོ་ལེ་བར་བྱེད་སྟངས་ཚོ་ག་འདྲ་འདུག་དེ་ད་དུས་ནི། Good morning. ད་ཚང་མ་དེ་སྒུག་བསྡད་ཡོད་རེད། དེ་འདྲ་ཀ་སི་ཊོ་མར་ཚོ་ད་དེ་འདྲ་དུས་ཚོད་དེ་ལ་ཀ་སི་ཊོ་མར་ཞེ་དྲག་ཞིག་ད་ཟིན་འདུག་ར། འདི་ཚོང་ཁང་དང་པོ་དེ་འདྲ་ཆགས་བསྡད་ཡོད་རེད། ནང་ལོགས་ད་གཟིགས་དང་ར། ये है पहला नंबर दुकान. འདི་བྱས། དུས་ནས་ལེ་བར་བྱས། ཨ་ནི་ཕྱི་ལོགས་ལ་དུས་ནས་ཅ་ལག་དུས་སྐྱོན་རྒྱག་དགོས་ར། ཨ་ནི་ད་དེ་ནས་དུས་བྱས། ད་དེ་ནས་ཚོང་ཁང་གཉིས་པ་དེ་ད་ང་ཚོ་ཚོང་ཁང་ཆགས་བསྡད་ཡོད་རེད། ཨ་ནི་ཅ་ལག་ཚོ་ལེ་བར་བྱེད་སྟངས་འདི་ཕྱི་ལོགས་ལ་དུས་དེ་ནས་ལོག་སྐྱོན། ཨ་ནི་འདི་ངོ་ཕྱོགས་ལ་སྐོར་བྱས། བུ་ག་ཅིག་སྐོར་བྱས། ཨ་ནི་འདི་བུ་མོ་ག་ཅིག་སུ་ཊར་དང་དེ། འདི་ངོ་ཕྱོགས་ལ་བུ་མོ་ག་ཅིག་ཇ་ཀེ་ཊི་ནི་ལོ་ཆགས་བསྡད་ཤག་འདི་མིང་ག་རེ། པོན་ཆུ། པོན་ཆུ་དང་ཞབས་ག་རེ་ན་ཅིག་ལ་ཡོད་དང་གང་ཞིག་དང་ཤག་གི་ན་ཞབས་ན་ཅིག་ལ་ཡ་ལ་ཡོད། དེ་བྱས་ཨ་ནི་འདི་མདུན་འདི་ལ་ད་དུ་ཚོ་ཅ་ལག་དུ་ད་རྙིང་པ་དུ་ཞིག་རེད། གོང་ཁེ་དུ་རེད་ས་རྙིང་པ་དོ། ད་ཤོ་མ་ད་དེ་བྱས་བྱས་རེད། ལགས་སོ། ད་དེ་ཚོང་ཁང་གཉིས་པ་དེ་བྱས་ར། ཨ་ནི་ཚོང་ཁང་གསུམ་པ། ད་ཚོང་ཁང་གསུམ་པ་དེ་རེད། Good morning, नमस्ते, सत श्री अकाल. ད་དུ་བྱས་ར། བུ་སྐོར་བྱས། ནི་དཀྱིལ་མ་ལ་བུ་མོ་ག་ཅིག་སུ་ཊར་དང་དེ་ཚོ་བྱས། ཨ་ནི་འདི་ངོ་ཕྱོགས་ལ་ནི་པུ་ར་མིག་སི་འདྲ་བོ་ཅིག་ཤག་དེ་སྐོར་དུ་བྱས་ར། ཨོ་ཁེ། ད་དེ་དུ་བྱས། ཚོང་ཁང་རྣམ་པ་གསུམ་པ་དེ་བྱས་ར། ད་དེ་ལ་ཚོང་ཁང་རྣམ་པ་བཞི་པ། བཞི་པ་ལ་དེ་འདྲའི་དེ་ལེ་བར་བྱེད་སྟངས་དེ་ཚང་མ་གཅིག་པ་འདྲ་བོ་བྱས་ར། སའིཌ་ལ་སྐོར་དེ་ནས་དུ་བྱས་ར། འདི་ངོ་ཕྱོགས་ལ་སྐོར་དེ་བྱས། ནས་དུ་ག་ནག་ཁུལ་དེ་རྣམ་པ་བརྒྱད་པ། ཚོང་ཁང་རྣམ་པ་བརྒྱད་པ། དུ་བྱས་ད་ཚང་མ་ལེ་བར་བྱེད་སྟངས་ད་ཚང་མ་གཅིག་པ་འགྲོ་གི་རེད་ཤག་ད། སྒང་ལ་སྐོར་བྱས་ཨ་ནི་སའིཌ་ད་འདི་ལ་འདི་ཏིས་ལོག་ག་རེད་ཤག་འདི་སྒང་ལ་ཚོང་ཁང་གཞན་པ་ལ་མི་འདུག་བསམ་སོང་ད། ཧབ་ཇ་ཀེ་ཊི་ཅིག་ད། གཞན་པ་ཚང་མ་གཅིག་པ་འགྲོ་རེད་ཤག་དཀྱིལ་མ་ལ་བུ་མོ་ག་བྱས་འདི་ཚང་མ་སུ་ཊར་དང་དེ་འདྲ་རེད་ཤག་ཨ་ནི་ད་འདི་ངོ་ཕྱོགས་ལ་བུ་དང་བུ་མོ་གཉིས་ཀ་ཅིག་སྐོར་དུ་སུ་རེད་ཤག་ཨ་ནི་འདི་རེད་ཤག་ཚོང་ཁང་རྣམ་པ་བརྒྱད་པ། ད་དེ་ནས་དུ་སླེབས་ར། ད་ཚོང་ཁང་རྣམ་པ་དགུ་པ་འགྲོ་སླེབས་འདུག་ར། ད་ཚོང་ཁང་རྣམ་པ་དགུ་པ་ལ་ཡང་ད་རང་འདི་ཟུར་ལ་བུ་ག་དེ་བྱས། དཀྱིལ་མ་ལ་དུ་ཞྭ་མོ་འགྲོ་སྐྱོན་ཞིག་ད། འདི་ངོ་ཕྱོགས་ལ་བུ་ག་ཅིག་སུ་ཊར་ཧབ་བྱས་ནས་ཇ་ཀེ་ཊི་འགྲོ་དེ་འདྲ་བྱས། ཨ་ནི་ནང་ལོགས་ལ་ད་འདི་སའིཌ་གང་ས་བུ་ག་ཅིག་སྐོར་བྱས། ཨ་ནི་འོག་འདི་ལ་སྤུ་གུ་ག་ཅིག་སྐོར་འགྲོ་ར་ཇ་ཀེ་ཊི་དེ་འདྲ་འདུག་བྱས། ཨ་ནི་ད་ཕ་གི་ལ་ཚང་མ་བུ་མོ་ག་ཅིག་སུ་ཊར་ཀ་ལར་ཕུལ། पूरा कलरफुल कलरफुल लगा के रखे हैं अभी। इस साइड में भी पूरा कलरफुल है। འདི་ངོ་ཕྱོགས་ལ་སུ་ཊར་འདྲ་བོ་དང་ཨ་ནི་རེད་ཤག་ད་དེང་སང་ཚོང་ཁང་ལ་ཚང་མ་ལས་སླ་པོ་འདུག་སྟེ། འདི་ཡོད་འདུག་ལོ། अभी इसमें पैसा भेजना है तो इधर ही है यार। ཨོ་ཁེ། ཚོང་ཁང་རྣམ་པ་བརྒྱད་པ་དགུ་པ་10པ་འདི་ཆགས་ཡོད་ས་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཚོང་ཁང་རྣམ་པ་10པ་ད་ག་ན་རེད། ཀ་སི་ཊོ་མར་སླེབས་ཤག་ཁོང་ཚོ་ལ་ད། ད་ཁོང་ཚོ་ཅ་ལག་ལེ་བར་བྱེད་སྟངས་གཅིག་པ་གཅིག་རྐྱང་འདྲ་བོ་རེད། དུས་སུ་ནི་གང་ལ་ཕོག་ཕོག་བྱས། སྤུ་གུ་ག་ཅིག་འདི་ཟུར་ལ་བུ་མོ། འདི་སའིཌ་ལ་བུ་མོ་ག་བྱས། འདི་ག་ཞྭ་མོ་དུ་སྐྱོན་ཤག་ད། དེ་མདུན་ལ་ད་ཅ་ལག་མང་པོ་ཞིག་སྐོར་འགྲོ་དང་འདི་ད། ཚོང་ཁང་རྣམ་པ་11་དེ་སྒང་ལ་དུ་བྱས་སྤུ་གུ་ག་ཅིག་བྱས། ཨ་ནི་འདི་ངོ་ཕྱོགས་ལ་མ་ཕ་ལར་སྐོར་བྱས། འདི་ངོ་ཕྱོགས་ལ་མ་ཕ་ལར་དང་སྐོར་བྱས། ནས་ད་དེ་འདི་ལ་ད་དེ་ལ་ལག་ཤུབས་ལག་ཤུབས་འདྲ་མི་འདྲ་མང་པོ་འདུག་འདི་ནང་ལོགས་ལ་འདུག་སེ་ནས་སྐོར་བྱས། འདི་ཚང་མ་སྐོར་བྱས། ད་བུ་ག་ཅིག་སྐོར་བྱས། འདི་ངོ་ཕྱོགས་ལ་ནི་བུ་མོ་ག་ཅིག་སྐོར་བྱས་ཏེ་བཞག་ ཚོང་ཁང་རྣམ་པ་11། ཚོང་ཁང་རྣམ་པ་12། 12ལ་ད་ཡང་ཕུག་ཅ་ལག་ཚང་མ་མིག་སི་འདྲ་བོ་རེད་དོ། འདུག་བྱས་ལན་འགྲིག་བྱ་བྱ། ཀ་སི་ཊོ་མར་ཅིག་སླེབས་འདུག་ནི་འདུག་བྱས་འདུག་ང་ཚོ་ལ་ཕྲུ་གུ་ཅིག་ཇ་ཀེ་ཊི་བྱས། ཨ་ནི་འདུག་ང་ཚོ་ལ་བུ་མོ་ག་ཅིག་ཇ་ཀེ་ཊི། जैकेट, इसमें ये जैकेट है, ठीक है? ད་འདི་ཅ་ལག་ཉུང་ངུ་ཅིག་སླེབས་ཤག་ད། འདི་དཀྱིལ་མ་དེ་བུ་མོ་ག་ཅིག་བྱས། ཨ་ནི་འདི་ང་ཚོ་ཚང་མ་མིག་སི་དེ་བྱས། इसमें जो लॉन्ग आता है, ये यहाँ तक मिल जाए तो दिखाओ तो, वो लॉन्ग वाला दिखाओ। ད་ཁོ་ལ་རིང་པོ་དགོས་ཡོད་ལབ་ཤག་ད། ད་རིང་པོ་བསྟན་ཤག་དེ། ལགས་སོ། ད་ཚོང་ཁང་རྣམ་པ་12ག་ཅིག་དེ་འདུག་བྱས་ར། ལགས་སོ། ད་དེ་ཚོང་ཁང་རྣམ་པ་14ག་ན་ཀ་སི་ཊོ་མར་སླེབས་འདུག་ཤག་འདི་ལ་ད་ག་རང་རེད། གང་ལ་འདུག་ཟེར་ན་ཀོ་ཚང་མ་བསྟན་འདུག་ཤག་ཨ་ནི་ཟུར་ལ་སྤུ་གུ་ག་ཅིག་དང་འདི་སྐྱོན་ཅིག་དང་། ཚེ་ཆུ་ཟུར་ལ་སྤུ་གུ་ག་ཅིག་ཅ་ལག་བྱས། འདི་ག་ལ་ལག་ཤུ་དང་ཞྭ་མོ་དང་བྱས་ར། ནང་ལོགས་ལ་འདི་ཚང་མ་ཟུར་དུ་ཚང་མ་ཀོ་བྱས། ནི་དཀྱིལ་མ་ལ་བུ་མོ་ག་ཅིག་སུ་ཊར། ནི་ཚེ་ཆུ་ལ་ཚང་མ་དང་མིག་སི་འདྲ་བོ་རེད་ཤག་འདི་ན་འདི་ལ་ཀ་སི་ཊོ་མར་སླེབས་འདུག་ཤག་ད་མོ་མོ་འདི་བསྡད་ནས་ཡང་འདི་ཅ་ལག་མང་པོ་ཞིག་འདུག་ཤག་ད་འདི་ཚོང་ཁང་རྣམ་པ་15། འདི་ཆ་དེ་རེད། འདི་ཤོབ་ནམ་བར་10ལབ་ད་འདི་ཚོང་ཁང་ཁོ་རང་གི་ནམ་བར་འགྲོ། ཨ་ནི་ང་ཚོ་ཚོང་ཁང་དང་འདུག་སེ་ལན་འདི་ཚོ་ངས་ད་ནི་ཕ་ནས་གོང་ཐུག་ར། ཨ་ནི་གྲངས་ཀ་ཅན་འདུག་སེ་སླེབས་དུས་ཙམ་པ་ལ་ད་དེ་མཐའ་འདི་ཆ་དེ་རེད། ནམ་བར་15འདུག་འདི་ལ་ཟུར་ལ་ཀོ་དང་ཧབ་ཇ་ཀེ་ཊི་འདུག་ཤག་ཧབ་ཀོ་འདུག་བྱས་ར། འདི་ནས་ཅ་ལག་འདི་འདྲ་བོ་བཀྲམ་དེ་ཤག་ཞྭ་མོ་བྱས། འདི་འདུག་སེ་ཅ་ལག་བྱས་ར། ཀ་སི་ཊོ་མར་ཡ་ཡི་ངོ་ཡོད་ས་ཁོང་ཚོ་དེ་སྙིང་རྗེ། पूरा खिचड़ी बना के चले गया। ནང་ལ་ཀོ་འདུག་ཤག་ཁོང་ཚོ་ཚང་མ་ཀོ་འདུག་ཤག་ད། འདི་ངོ་ཚང་མ་བུ་མོ་བ་ཀོ་བྱས། ནས་ཚུ་ཆུ་ཚང་མ་བུ་བ་ཀོ་འདུག་ཤག་ལགས་སོ། ད་དེ་འདུག་སེ་ནས་ར། ཨ་ནི་ཚོང་ཁང་ཁྱོན་བསྡོམས་ད་ཚོང་ཁང་འདི་ལ་ཚོང་ཁང་15ཡོད་རེད། ངས་རྣམ་པ་ཚོར་འགོ་བཙུགས་ཡས་དེ་ད་གོ་བ་གེ་ཊི་ནང་དུ་འཛུལ་བ་དེ་ལག་པ་གཡོན་ངོས་ཕྱོགས་ནས་འདུག་སེ་ནས་འགོ་བཙུགས་ནས་ངས་རྣམ་པ་ཚོར་སྟོན་ཡིན་དོ། ལགས་སོ། ཨ་ནི་ད་རྣམ་པ་ཚོ་དང་ཚོང་ཁང་ག་གི་སྙིང་རྗེ་བདེ་ཤོས་རོ་མཐོང་སོང་། ཨ་ནི་ག་འདྲ་འདུག་དོ། རྣམ་པ་ཚོ་ལ་མཆན་ཡིན་གྱི་མི་ཞུ་རོགས་བྱེད་ལ་ཡིན། ལགས་སོ། ད་དུས་ཕྱི་ནས་ད་ང་ཚོ་ད་ཁྲོམ་ས་ག་ཅིག་ད་ཚོང་ཁང་གི་ད་ཅིག་ག་ལབ་དགོས་རེད། ད་ཚོང་ཁང་ཆགས་སྟངས་ལབ་དགོས་རེད། ག་ལབ་དགོས་རེད། ད་དེ་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཨ་ནི་རྣམ་པ་ཚོ་ཨ་ནི་ག་འདྲའི་མཐོང་སོང་། ད་ཨ་ནི་རྣམ་པ་ཚོ་ལ་ཡིན་གཅིག་མིན་མཆན་བསྐུར་རོགས་ཞེས་ལབ་ཡ་ཡིན། ད་དེ་མ་ཡིན་པ་ད་སོ་ཊར་བཙོང་ས་ད་ས་ཆ་གཞན་པ་དེ་འདྲ་མང་པོ་ཅིག་ཡོད་ར། ད་དེ་ཚོ་ཨ་ནི་ཚང་མ་ད་ངས་ད་ཕལ་ཆེར་ཕལ་ཆེར་ད་གཅིག་པ་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་དེ་ལ་ད་ཏིས་ཅིག་མཐོང་སྣང་ག་འདྲ་འདྲ་བོ་བྱུང་སོང་། ད་ཨ་ནི་རྣམ་པ་ཚོ་གལ་སྲིད་མཆན་བཀོད་རག་ན་ར་ཨ་ནི་མཆན་བཀོད་རོགས་ཅིག་ལབ་ཡ་ཡིན། ལགས་སོ། ད་དེ་རིང་ཡིན་ད་དུས་ཕྱི་ནས་ད་ང་ཚོ་བརྙན་ཐུང་དེ་ད་ག་རང་མཚམས་བཞག་ཡ་ཡིན། ཨ་ནི་སོ་ཊར་བཙོང་མཁན་དེ་འདྲ་གལ་སྲིད་ཡིན་པ་ཡིན་ན་རྣམ་པ་ཚོ་ཁ་ཚིག་དེ་སྔོན་མ་ནས་ད་ངས་ལབ་པ་ནང་བཞིན་རེད། ཨ་ནི་རྣམ་པ་ཚོ་ཨ་ནི་མི་སོ་སོ་སྤྱང་པོ་བྱེད་རོགས་ཅིག་ལབ་ཡ་ཡིན། ཨ་ནི་སྤྱང་པོ་བྱེད་རོགས་བྱེད། ཨ་ནི་རྣམ་པ་ཚོ་ཚོང་སུ་ཡག་པོ་ཡོང་ཡ་གི་ཨ་ནི་འབྲེལ་ཅེ་ནལ་ངོས་ནས་ཨ་ནི་ཁྱེད་རྣམ་པ་ཚང་མ་ལ་སྨོན་ལམ་ཡོད། ཨ་ནི་ཚོང་ཡག་པོ་ཡོང་བ་དང་ཨ་ནི་བྱ་བ་ལམ་འགྲོ་ཆུ་རྒྱུག་རྒྱུག་ཡོང་ཡ། ཨ་ནི་རྐྱེན་བར་ཆད་དེ་འདྲ་གང་ཡང་མ་ཡོང་ཡ་འདུག་ང་ཚོ་ད་འབྲེལ་ཅེ་ནལ་ངོས་ནས་ཨ་ནི་སྨོན་ལམ་ཡོད། ཨ་ནི་འདི་མ་ཚད་པའི་ཨ་ནི་ཕྱི་རྒྱལ་ཁག་དང་གོ་ལ་ཞུས་ཡོད་པ་ཡིན་ན། ཨ་ནི་ཚང་མ་ལ་སོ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 ་གི་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་བྱེད། ཨ་ནི་ང་ཚོ་འདི་མཇུག་མ་གི་བརྙན་ཐུང་ནང་ལ་ཡང་བསྐྱར་དུ་མགྱོགས་པོ་མཇལ་གྱི་སྨོན་ལམ་ཡོད། ཨ་ནི་མཐའ་དོན་དེ་ལ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་བརྟན་པ་དང་བོད་ཀྱི་བདེ་རྩ་མགྱོགས་ནས་མྱུར་དུ་སེལ་བའི་ཨ་ནི་བཀྲ་ཤིས་བདེ་ལེགས། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།